ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་རང་དེ་ང་རང་གི་སློབ་གྲྭ་གཅིག་པ་བསྟན་འཛིན་བུ་ཆུང་ལགས་ཁོ་རང་གི་ཨ་མ་ལགས་ད་དགུང་ལོ་བགྲེས་པོ་རེད་འདུག་དགུང་ལོ་87ཕེབས་རེད་འདུག 87ཡོད་ན་ད་88ཕེབས་ཀྱི་ལྷག་གོ་མ་ཟེར་བ། ཨ་ནི་དགུང་ལོ་བགྲེས་པོ་བྱས་ཡར་མར་ཞབས་ཐང་ཕེབས་ཡར་དེ་སིས་དཀའ་ལས་འདུག་དེ་གི་ད་ད་ལན་ཨ་ནི་རྡོ་རྗེ་གདན་ལ་ཡ་ད་མཐའ་མ་འདྲ་བོ་ཅིག་ཁོ་རང་ཚོ་གི་དེ་ཨ་ནི་གནས་མཇལ་ལ་ཁྲིད་ཡས་ཀྱི་དེ་འདྲའི་འདྲ་ཞིག་ད་ཅིག་དགོངས་པ་བཞེས་བཞག་རེད་བ། ཨ་ནི་འདི་སྒང་ལ་ཡ་ཨ་ནི་ད་རེས་ཨ་མ་ལགས་ད་དགུང་ལོ་མང་པོ་ཅིག་རིང་ང་དེ་ད་རྣམ་རྒྱལ་གྲྭ་ཚང་གི་དེ་ནང་ལ་ཡ་ད་ལོ་མང་པོ་ཕེབས་བསྡད་ཡོད་ས་རེད། མུ་མཐུད་ནས་རེད་བ། ད་འདི་གི་ད་རེས་ཨ་ནི་ཁོང་རྣམ་པ་གི་ད་བསྟན་འཛིན་བུ་ཆུང་ལགས་ཁོ་རང་ད་ཨ་མ་ལགས་བུ་རེད་བ། ཨ་ནི་ད་ཁོ་རང་ཅོ་ཅོ་ཁོ་རང་གཉིས་ཀྱི་མཉམ་དུ་ཨ་ནི་ཨ་མ་ལགས་ལ་ཡ་ད་ཨ་མ་ལགས་ཀྱི་ཁོ་ནས་ཀྱི་ད་དེ་དགོན་པ་དེ་ལ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ན་ནི། ད་ཐུགས་རྗེ་ལེགས་འབུལ་གྱི་ཐོག་ནས་ཡང་ཞལ་ལག་ཞིག་བཏང་སོང་། དགོན་པ་ནང་ལ་ཡང་ད་ལས་བྱེད་ཕྱག་ལས་གནང་མཁན་ཚང་མ་སྐུ་ཞབས་དང་དགེ་སློང་ཚང་མ་ལ་ཞལ་ལག་བཏང་སོང་། ནི་ང་ཡོང་རོགས་ང་ཡོང་རོགས་བྱེད་ལབ་སོང་། བུ་ཆུང་ལགས་ཀྱིས་ང་ཚེས་ད་ཚེས་དེ་ད་སྐུ་ཞབས་ཁྱེད་མར་ཕེབས་ཤིག་དང་ཕྱིན་ཡིན་རོགས། ང་རའི་ཁ་ལག་ཟས་ཁ་ལག་དེ་ཤ་མེད་ཁ་ལག་རེད་ཤག་ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་དཔེ་ཡག་པོ་བཟོས་ཤག་མ་དཔེ་མ་དཔེ་ཞིམ་པོ་བྱུང་སོང་། ཨ་ནི་འདི་ཨ་ནི་བསྟན་འཛིན་བུ་ཆུང་ལགས་ང་རང་གཉིས་ཉི་མ་ཆུང་དུས་སློབ་གྲྭ་གཅིག་པ་རེད། འཛིན་གྲྭ་གཅིག་པ་རེད། ད་ང་ཚོ་ལོ་30་40རྗེས་ལ་ཐུག་རོགས། དེ་བྱས་ནས་ད་དུ་བ་ལ་ཡ་སོ་སོ་གྲོགས་པོ་དེ་ཚོ་ལོ་མང་པོའི་རིང་ད་མ་ཐུག་རྒྱུ་འདྲ་ཐུག་དུས་ཨ་ནི་དཔེ་དགའ་བོ་འདུག་ད་ད་རིང་ང་རྡོ་རྗེ་གདན་སླེབས་ནས་ཨ་ནི་གྲོགས་པོ་གཅིག་དམག་མི་གཅིག་པ་ཞིག་ཐུག་སོང་ར། ལོ་མང་པོ་རྗེས་ལ་ཁོ་རང་གཉིས་རྗེས་ང་གཉིས་གཉིས་འགྲོ་འགྲིག་མཉམ་དུ་བསྡད་རྒྱུ་རེད། ཁོ་རང་ཐུག་སོང་ཉིན་གཅིག་ཁོ་རང་ང་གཉིས་ད་ལོ་30་40རྗེས་ལ་ཐུག་རྒྱུ་རེད། ད་དཔེ་དགའ་སོང་དྲང་པོ་བཤད་ར། ཨ་ནི་འདི་གཅིག་དེ་ཨ་ནི་དེ་ནས་གཅིག་ང་རང་ད་ལྟ་བིར་དགོན་པ་གི་སྐུ་ཞབས་བློ་གྲོས་སེང་གེ་ལགས་ཁོ་རང་དཔེ་བླ་མ་ཆོས་པ་ཡག་པོ། ཁོ་རང་ཡང་མཇལ་ཟེར་བ། ང་ཁོ་རང་ད་དངོས་གནས་ཅན་ཚོ་བའི་ཕ་གི་མཇལ་འོ་བསམ་སྟེ་ནས་ད་ལས་དང་བསོད་ནམས་ཟེར་མཁན་དེ་ག་བ་ཡིན་ནའི་ག་འདྲ་གི་མི་འདུག་རྡོ་རྗེ་གདན་ལ་མཇལ་ཟེར་བ། དངོས་གནས་ཁོ་རང་ཧ་ལས་རོ། ང་ཁོ་རང་ལ་ཧང་གོ་དང་དེ་འདྲའི་ད་ལྟ་དངུལ་དེ་འདྲའི་སྤྲད་ཡོད་དེ་ཚོ། དངོས་གནས་བྱས་ན་ཕ་གིར་སྤྲད་འོ་བསམ་པ་རེད་དེ། ད་དེ་རྡོ་རྗེ་གདན་མཇལ་དུས་ཙམ་པ་ནས་ཨ་ནི་ངས་ཧང་གོ་དེ་ཚོ་ཁེ་གོ་ཞིག་ཁྱེར་ཡོད་མ་རེད་དེ་ཕེབས་ཡོད་རེད་བསམ་མ་སོང་། དེ་རེད་འདྲ་གི་ལས་ཀྱི་ཐུག་འོང་དུས་ཙམ་པ་ལ་དཔེ་སྟེར་བ། འདི་གི་ཁོ་རྣམ་པ་ག་ཚོད་ངེད་ཀྱི་བི་ཌིའོ་ཀི་ལིབ་ཏིག་ཏིག་ཐུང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 ་དེ་འདྲ་བཟོས་བཞག་ཡོད། འདི་ཚོ་གི་གཟིགས་རོགས་གནང་ཞུ་ཡས་ཡིན། བསྟན་འཛིན་རྡོ་རྗེ་ད་ལྟ་མེ་ཇར་རེད་ཉི་མ། ཁོ་རང་ད་ལྟ་ཀོ་ལེ་གྷལ་མོན་གྷར་གཞིས་ཆགས་ཀེམ་དྲུག་པ་རེད་ཤག་ཨ་ནི་བསྟན་འཛིན་བུ་ཆུང་ལགས་ནི་ད་ལྟ་གནས་ཆུང་དགོན་པའི་གི་བླ་མ་རེད། ནི་ཊི་སི་ཝི་སློབ་ཕྲུག་རེད་ཟུར་པ། ཨ་ནི་གསུམ་པ་དེ་ནི་ད་བིར་དགོན་པ་རེད། ས་སྐྱ་གི་ཨ་ནི་བློ་གྲོས་སེང་གེ་ལགས། ཁོ་རང་ནི་དཔེ་ག་རེ་ཟེར་དགོས་རེད། མི་ཚེ་ཧྲིལ་བོ་ཨ་ནི་དགོན་པ་རང་གི་ཐད་དུ་ཡང་ནི་ཕྱག་ལས་གནང་མཁན་བླ་མ་བཟང་པོ། ཨ་ནི་ཅིག་སེམས་ཅན་རང་དོན་དུ་བྱང་ག་རེ་ཟེར་དགོས་རེད། ད་དཔེ་ག་རེ་ཟེར་དགོས་རེད། དྲང་པོ་དྲང་བཞག་ལས་ཀ་བྱེད་མཁན་དེ་འདྲས་ཆགས་བསྡད་ཡོད་རེད་བ། ཁོ་རང་ད་ད་ལྟ་དགུང་ལོ་བགྲེས་པོ་ཕེབས་འདུག་བ། དངོས་གནས་ཁོ་རང་ང་ཧོན་ཏོ་ཁ་ཚིག་ང་ཕ་ཅིག་ག་རེ་ཟེར་དགོས་རེད། ངེད་ཀྱིས་ཁོ་རང་ལ་ཡ་གཞས་འདི་ངོ་སྲུང་ཐུབ་མ་སོང་རེད་བ། ངོ་སྤྲོད་བྱེད་ཐུབ་མ་སོང་། ཧ་གོ་མ་སོང་རེད་བ། ཨ་ནི་ཁོ་རང་གིས་ཚུར་ང་ངོ་འཕྲོད་སོང་རེད་བ། ཚུར་ངོ་སྤྲོད་བྱས་ནས་ང་ལ་ཚུར་འདི་འདྲས་གསུངས་སོང་། ཨ་ནི་ང་རང་ཅིག་འདྲ་བ་ད་ང་རང་ཉིད་ང་རང་གི་སེམས་པ་དེ་ག་རེ་ཟེར་ན། སྔོན་མ་ནི་ང་རང་གི་ད་གི་ག་རེ་བིར་ལ་ཡོད་རྒྱུ་གི་ཨ་ནི་སྐུ་ཞབས་བློ་གྲོས་སེང་གེ་ལགས་ཡིན་ཤག་བརྩིས་ནས་ང་རང་སྣང་བ་འདི་ཁྱེར་འགྲོ་བསྡད་དགོས་རེད་བ། ཨ་ནི་དེ་ད་ལོ་20རྗེས་ལ་མ་ཐུག་དུས་ཙང་ལོ་20ནང་ལ་འགྱུར་བ་ཤུགས་ཐེབས་ཀྱི་འདུག་བ། ཨ་ནི་ལོ་ཆེན་པོ་ཆགས་འགྲོ་གི་རེད། ཨ་ནི་དེ་གི་དགུང་ལོ་78ཕེབས་འགྲོ་འདུག་བ། དེ་གིས་ཨ་ནི་ངེད་ཀྱི་གདོང་གཞས་འདི་ཡག་པོ་ཅིག་བྱས་ངོ་འཕྲོད་མ་སོང་། ཡིན་ནའི་ཡང་ཁོ་རང་ཚོ་དཔེ་གསལ་བོ་ཅིག་ང་དྲན་གྱི་འདུག་ཁོ་རང་ང་ཚོ་བཀྲ་ཤིས་བདེ་ལེགས་ངོ་སྤྲོད་གནང་སོང་། དེ་ཙང་དཔེ་དགའ་བོ་བྱུང་། ངས་འདི་ཚོ་བརྙན་ཐུང་ཏིས་ཏིས་བླུགས་ཡོད་གཟིགས་རོགས་གནང་ཞུ་ཡ་ཡིན། ད་རེས་བསྟན་འཛིན་བུ་ཆུང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ཞབས་ལགས་ལ་ཁོ་རང་ལ་དངོས་གནས་ཞལ་ལག་ཧ་ལས་པའི་ཡག་པོ་བཏང་ཤག་ཨ་ནི་ཨ་མ་ལགས་ཀྱིས་ད་དེ་ལ་ཞུ་རྒྱུ་གི་འདི་ཐུགས་རྗེ་ཆེ་ཞུ་རྒྱུ་རེད་ཤག་རེད་བ། ཨ་ནི་དཔེ་ཞལ་ལག་ཡག་པོ་བཏང་ཤག་དངོས་གནས་ཁོ་རང་ཝེ་ཇི་ཊེ་རི་ཡན་བྱས་ལ་ཞིམ་པ་ཞིག་འདུག་དངོས་གནས་ཁོ་རང་ཡང་བསྐྱར་ཟ་དགོས་བསམ་སྟེ་ད་ཟ་མེད་གྲོད་ཁོག་རྒྱགས་ཟེར་བ། ཟ་ཉལ་གྲོད་ཁོག་རྒྱགས་ན་ཡང་སེམས་པ་ལ་སེམས་པ་མ་ཟ་ཉལ་གྲོད་ཁོག་ད་ཞིམ་དྲགས་ན་ཨ་འདི་རེད་རོགས་ཆགས་སོང་། ཨ་ནི་ཨ་མ་ལགས་དང་སྐུ་ཞབས་དང་ཁོ་རང་གི་ཅོ་ཅོ་དང་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡོད་ར། བི་ཌིའོ་གི་གློག་བརྙན་དེ་ཡང་མང་པོ་ཞེ་དྲག་བཟོས་མེད། བརྙན་ཐུང་གང་ཡིན་ཟེར་ན་འདི་ནང་སྐུ་ཞབས་དང་མང་པོ་བཞུགས་འདུག་ར། ཨ་ནི་ཡང་ཁ་ཤས་འདོད་པ་ཡོད་རེད། ཁ་ཤས་འདོད་པ་མེད་མཁན་ཡོད་རེད། མང་པོ་ཡོད་རེད། འདི་ནང་ལ་ཡང་སུ་ལ་རྒྱག་དགོས་པ་དང་སུ་རྒྱག་མ་དགོས་ཧ་མ་གོ་ན་ཡག་པོ་མི་འདུག་དེ་བྱས་ངས་ཞེ་དྲག་རྒྱག་མེད། ཁ་ལག་དེ་གཅིག་པོ་ཞིག་བརྙན་ཐུང་ཆུང་ཆུང་བཟོས་ཡོད། འདི་གཟིགས་རོགས་གནང་ཞུ་ཡིན། ལྷན་རྒྱས་ཚོ་ལ་ཚང་མ་ད་རེས་གནས་ཆེན་རྡོ་རྗེ་གདན་ནས་བཀྲ་ཤིས་བདེ་ལེགས་ཞུ། ད་དེ་སྐུ་ཞབས་ང་གཉིས་གཉིས་ད་རེས་དེ་གནས་ཆེན་རྡོ་རྗེ་གདན་ལ་ཡང་ང་གཉིས་ཐུག་སོང་། འདི་ངའི་གཙོ་བོ་ག་རེ་ཟེར་ན་ད་རེས་ང་གྲོགས་པོ་དེ་འདྲས་དེ་ཡང་སི་པེ་ཤལ་གྲོགས་པོ་དེ་འདྲས་རྡོ་རྗེ་གདན་ལ་ཐུག་རྒྱུ་འབྱོར་བ་འདི་ངས་ཀི་ལིབ་ཆུང་ཆུང་ཞིག་མཉམ་དུ་བཟོས་ན་བསམ་སོང་། དེ་ཡིན་ཙང་དེའི་སྐབས་དུ་ལ་ང་ཚོ་བསྟན་འཛིན་བུ་ཆུང་ལགས་ཐུག་སོང་། ང་ཚོ་སློབ་གྲྭ་གཅིག་པ་རེད། སྔོན་མ་འཛིན་གྲྭ་གཅིག་པ་རེད་རོ། དཔེ་དགའ་བོ་བྱུང་། ཨ་ནི་བསྟན་འཛིན་བུ་ཆུང་ལགས་ག་གསུངས་འདུག་ཡིན་ན། ཡིན་ནོ་ལ་ག་འདྲས་དགའ་ཚོར་ག་འདྲས། ཐུགས་དགའ་བོ་བྱུང་། རྡ་རམ་ས་ལ་བྱས། དམིགས་བསལ་གནས་ཆེན་ནས་ད་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ས་གནས་རྩ་ཆེན་པོ་རེད། རྡོ་རྗེ་གདན་གཉིས་པ་འདྲ་བོ་རེད། ད་ལྟ་རྡོ་རྗེ་གདན་དངོས་སུ་ཨ་ནི་བཅོམ་ལྡན་འདས་ སངས་རྒྱས་ས་དེ་ལ་ཡང་ང་གཉིས་ཐུག་པ་དམ་ཚིག་དང་ད་བསོད་ནམས་བཅས་དཔེ་ཡག་པོ་བྱུང་སོང་། ཡང་ཁྱེད་རང་ཡང་འདི་ནས་ཡང་ང་གཉིས་ཡང་ཁ་བྲལ་འགྲོ་གི་རེད། ཁྱེད་རང་ག་དུས་ནས་ལངས་ཚར་ནས་སྐྱིད་པོ་ཡོང་ཉེན་འདུག་ལབ་ཀྱི་ཞུ། ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་ཁོ་རང་དཔེ་དགའ་བོ་བྱུང་། བསྟན་འཛིན་བུ་ཆུང་ལགས་ཡིན་ན་ཡང་ཁོ་རང་དངོས་གནས་ཀྱི་ད་དེ་ཨ་མ་ལགས་ཁྲིད་བྱས་རྡོ་རྗེ་གདན་ལ་དངོས་གནས་ཁོ་རང་ཧ་ལས་པའི་གི་ཨ་ནི་ཞབས་ཕྱི་ཡག་པོ་ཞུས་རེད། དེ་དངོས་གནས་བསོད་ནམས་བསགས་ཡ་རེད། ཨ་ནི་ད་ལྟ་ཐུག་ས་དེ་ང་ཚོ་དེ་ད་རེས་དེ་གནས་ཆེན་གཙུག་ལག་ཁང་ད་དེ་ད་ལྟ་རྡོ་རྗེ་གདན་གྱི་ད་ལྟ་ང་ཚོ་གོང་ས་མཆོག་གི་བཞུགས་ས་ཕོ་བྲང་གི་མདུན་ལ་ཡང་ང་གཉིས་ཀྱིས་དེ་འདྲ་ཞིག་འབྲེལ་བ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡས་ལྷན་རྒྱས་ཚང་མ་ལ། གནས་ཆེན་རྡོ་རྗེ་གདན་ལ་དགའ་རབ་ཐུག་སོང་། དངོས་གནས་སོང་དགའ་བོ་དཔེ་བྱུང་སོང་། ཇོ་རིན་པོ་དགའ་རབ་ཀྱི་ལམ་སང་ཚུར་ངོ་འཕྲད་སོང་བ་དང་ང་ནི་དོགས་པ་ཕར་སྐད་ཆ་བཤད་འགྲོ་བསྡད་པ་དཔེ་དགའ་བོ་བྱུང་། དགའ་རབ་དེ་ཐུག་ནས་ང་ཚོ་བོད་ཀྱི་ཕོ་གསར། ད་རེས་ང་ལོ་མང་པོ་རྗེས་ལ་ནི་ང་རང་མེ་བཟའ་བསྟན་འཛིན་རྡོ་རྗེ་ང་རང་ཚོ་གཅིག་ག་མི་ཀྲུག་ལ་རུང་གི་འདི་ཡུན་རིང་པོ་རྗེས་ཐུག་སོང་། དཔེ་མི་སྲིད་དགའ་བོ་བྱུང་སོང་། དངོས་གནས་ཁོ་རང་འདི་ནས་ད་ང་ཚོ་འདི་ནས་ཐུག་གི་རེད་བསམ་མ་སོང་། ད་ལས་དང་བསོད་ནམས་ཡོད་ན་འདི་ནས་ཐུག་སོང་། ཨ་ནི་ང་ཚོ་ངོ་ཤེས་པ་ཧྥི་ལི་པིན་དང་ད་ལྟ་ཁོང་ཚོ་ལུག་ཕྲུག་དང་ཁོང་ཚོ་ཧ་གོ་གི་རེད། ཨ་ནི་བསྟན་འཛིན་རྡོ་རྗེ་ལ་བཀྲ་ཤིས་བདེ་ལེགས་ཡོད། བསྟན་འཛིན་རྡོ་རྗེ་ང་མཇལ་དུས་རང་འཇགས་མཐོང་སོང་། དེ་ཁོ་འགྱུར་བ་ཐེབས་མི་འདུག་རོ། བསྟན་འཛིན་རྡོ་རྗེ་ཚུར་དུས་སུ་ངོ་ཤེས་ལ་མ་ཤེས་ལ་བྱས་སོང་རོ། ཡིན་ནའི་ཕར་ལམ་སང་གོ་སོང་། དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ་ཡོད། བློ་གྲོས་སེང་གེ་ལགས་དེ་ང་དེ་ཐོབ་རྒྱག་དགོས་པའི་དེ་འདྲས་ཐུག་སོང་། དཀོན་མཆོག་གསུམ་རྣ་བ་ཡིད་ལ་དྲན་མ་སོང་། དེ་ཕེབས་ཀྱི་རེད་བསམ་པ་དེ་རེད། དཀོན་མཆོག་གསུམ་དེ་འདྲས་ཅིག་ད་ང་མཇལ་སོང་རོ། དཔེ་དགའ་བོ་བྱུང་སོང་དངོས་གནས་ཁོ་རང་། ཨ་ནི་སྤྱིར་བཏང་ང་ཕར་ཚོགས་པའི་མར་ཕར་མཇལ་གྱི་ང་རང་གི་འདི་རང་ཡིན། ཨ་ནི་དེ་འདྲས་ཀྱི་དེ་བ་མཇལ་གྱི་རེད་བསམ་མ་སོང་། དེ་ནས་དེ་ལ་ང་ཚོ་ལས་དང་བསོད་ནམས་ཀྱི་དེ་འདྲ་ཐུག་རྒྱུ་ཡོད་བསམ་མ་སོང་། དེ་ནས་བློ་གྲོས་སེང་གེ་ལགས་དཔེ་ང་ནི་དྲན་མ་སོང་། ད་ཟླ་བ་གཅིག་སྐོར་དེ་བཞུགས་ཡ་རེད་བ་ནི། ཟླ་བ་གསུམ་ཙམ་དེ། ཟླ་བ་གསུམ་ཙམ། ང་དངུལ་དེ་འདྲའི་ཕུལ་ཡ་ཡོད་ཁྱོད་ལ། ཡ་ཡ། ཁང་གླ་ངའི་ཁང་པའི་པེ་ཤ་དེ་ངས་ཁྱོད་སྤྲད་འོ་ལ་སོང་། འོ་འདི་ངས་ཁྱེད་ད་ལྟ་ཕ་གིར་མཉམ་དུ་ཕུལ་ཀྱང་འགྲིག་རོགས་དེ་ནི། སངས་རྒྱས་ལ་ཕུལ་ཀྱང་འགྲིག་རེད། འགྲིག་འགྲིག་འགྲིག། ཡ་ཡ། ཁང་30,000་སྐོར་ལས་བཞག་གོ། ཨོ་ཡ་ཐུགས་རྗེ་ཆེ། འདི་ལ། བཀའ་དྲིན་ཆེ་བཀའ་དྲིན་ཆེ། དཔེ་དགའ་བོ་བྱུང་ནི། ཁྱེད་ག་དུས་ལ་འདི། ང་སླེབས་ནས་ད་ཞག་པོ་10་འགྲོ་དགོས་ན། ང་ག་ཚོད་དེ་སླེབས་དེ་ཞག་པོ་བཞི་ལྔ་དེ་དེ་ནས་ཝ་ར་ཎ་སིར་སྐོར་ར་བརྒྱབ། ཉི་མ་གཉིས་གསུམ་ཕ་གིར་དེ་ཚུར་ཡོང་། ལགས་སོ། ད་མདང་དགོང་ཚུར་སླེབས་ཡིན་པ། ལགས་སོ། ད་ནང་ཉི་མ་བརྒྱད་དགུ་དེ། དེ་ནས་ང་ཕར་འགྲོ་ཤག་ལྡི་ལི་འགྲོ། དེ་ནས་ཡར་རྡ་རམ་ས་ལ་འགྲོ། ཚོགས་པའི་མར་ཁྱེད་ཐུག་ག་འགྲོ་བ་སོང་། ད་ཚོགས་པའི་མར་འགྲོ་ད་འགྲོ་ཡ། ད་ཡིན་ནས་ཁྱེད་ད་ཡི་མི་འདུག་བ། ད་ང་འདི་འཛོམས་ས་ད་དེ་ཐུག་འགྲོ་ད་ཕན་ཆད་ས་ཁྱེད་ད་རང་ངས་ཁ་ཚིག་བསམ་སོང་ད། གཅིག་བྱས་ན་ངས་ཚོགས་པའི་མར་ནས་ཁྱེད་པ་རྡོ་རྗེ་གདན་ཁྲིད་དགོས་བསམ་སོང་ད། ད་ཁྱེད་འགྲོ་ཐུབ་ཡོད་མེད་ཧ་གོ་གི་མ་རེད། ང་དེ་སེམས་འཚབ་བྱུང་ཟེར་བ། ད་ཡིན་ནའི་ང་དེ་ཐོབ་རྒྱག་དགོས་ཀྱི་ཚུར་སླེབས་ཡིན་པ་ཧ་གོ་མ་སོང་། ད་ཁྱེད་དེ་ཕེབས་ཚར་དོ། ཡ་ཡ་ཡིན་ནའི་དགའ་བོ་བྱུང་སོང་། ང་གཅིག་པུ་ཡིན། སྤུ་གུ་ཚང་མ་བདེ་བོ་ཡིན། ང་ཁེ་ན་ཌ་ལ་བཞག་ཨ་ནི་ད་ལྟ་དེ་སྐུ་ཞབས་མིང་ག་ལ་ཡིན་ཕ་གི་བླ་མ་སངས་རྒྱས། ཨོ་སངས་རྒྱས་སངས་རྒྱས། སངས་རྒྱས། སངས་རྒྱས་སངས་རྒྱས། སེང་གེ་རེད། སངས་རྒྱས་སངས་རྒྱས། སངས་རྒྱས་སེང་གེ། ཨ་ལས། དགེ་རྒན་ཅིག་རེད། དགེ་རྒན། ཨོ་ལགས་སོ། དེ་ཅི་གང་བའི་ཞོར་དུ་གཏོང་ཞོར་དུ་ངས་དེ་ནི་རྒྱབ་རིམ་དེ་གང་ག་ཨོ་རེད། དེ་ཁྲོ་གཏོང་དུ་སླེབས་འོང་ནོ། ཨ་ལགས་སོ། ཡ་ཡ་ད་ང་སངས་རྒྱས་སེང་གེ་འདུག་ཕ་ག་ལ་ཕེབས་རོགས་སངས་རྒྱས་སངས་རྒྱས། རོགས་ས་ངས་དངུལ་དེ་བཞག་ཐང་གོ་དེ་བཞག་རོ། ཡ་ཡ་ཨོ་གློག་སྤྲོ་ཅིག་སྤྲོ་ཅིག་ཁྱོད་ཁྱི་གེ། སྤྲོ་ཅིག་ང་མི་དགོས། མི་དགོས་ས་ཁྱོད་ལ། གློག་ཤུགས་དེ་དགོང་དག་མཚན་ལ་དེ་ཡག་པོ་དང་གསལ་པོ་ཡོད་ད། ད་ཁྱེད་ཕ་ག་གློག་ཤུགས་འགྲམ་རེ་བྱེད་རང་རྐང་ཚོ་ཁྱི་ལས་གློག་ཨོ་ཡ་ཡ་ལགས་སོ། ཨོ། དེ་ངས་གློག་ཤུགས་ད་ལྟ་ངས་ཁྱོད་ངས་ད་ལྟ་སྤྲད། ཨོ་ཡ་ཡ་ཡ། ཨོ་སྐར་མ་གཅིག་བསྡད་དེ། ལགས་སོ་ལགས་སོ། ཨོ་ཡ་དེ་ད་དགུང་ལོ་དྲུག་ཕེབས་ཆ་ཚར་འདུག་ང་ད་སྔས་མ་རེད་ངོ་འཕྲོད་མ་སོང་། ཁ་ཚེ་འདི་སྔས་ལ་ངས་གཅིག་མཇལ་སོང་། ངོ་འཕྲོད་མ་སོང་གང་ཡིན་ཟེར་ན་ཁོང་རའི་དགུང་ལོ་80་ཕེབས་འགྲོ་གི་བ། ལོ་རེ་སེང་གེ་ལ་ད་འདི་འདྲའི་ཆ་འདུག་དཔེ་དཀའ་ལས་དངོས་གནས་ཆོས་དངོས་གནས་ཁོ་ར་ད་དངོས་གནས་བླ་མ་ཉམ་ཆུང་ཆོས་པ། དངོས་གནས་ཁོ་ར་མི་ཚེ་ཁོ་ར་ཅིག་དགོན་པ་ལ་ཞབས་ཕྱི་ཞུ། ད་དགུང་ལོ་དྲུག་ཡར་ཕེབས་འགྲོ་དུས་ཨ་ནི་སོ་སོ་སོ་གི་ད་ཕར་ཆོས་དཔེ་དགོན་པར་ཞབས་ཕྱི་ཞུ་ཐུབ་ཀྱི་མ་རེད། ཨ་ནི་དཀོར་མཆོད་དཀོར་མཆོད་འདོན་དེ་མཆོད་ཡས་ཀྱི་སྡིག་པ་ཡིན་པའི་ངོས་འཛིན་པའི་དོན་ཨ་ནི་སོ་སོ་སོ་བྱ་བྲལ་ཞུ་ནས་ད་མཆོད་པ་གནང་དགོས་རེད། རྩ་ཆེན་པོ་རེད་བ། དེ་འདྲའི་མི་དངོས་གནས་ཁོ་ར་ད་ལོ་80་ཕེབས་འགྲོ་འདུག་བ། 78་ཆ་ཚར་ཤག་ང་ད་ལྟ་མཇལ་རོགས་ཁོང་ནས་སོང་ངོ་འཕྲོད་མ་སོང་། ད་དྲང་པོ་བཤད་ན་བློ་གྲོས་སེང་གེ་ང་རང་གི་ངོ་བློ་གྲོས་སེང་གེ་མཇལ་རོགས་དེ་ཡིན་བསམ་བསྡད་ཤག་ཨ་ནི་དེ་དེ་འདྲའི་རེད་ཤག་ལས་དང་བསོད་ནམས་ཟེར་རེད། སེང་གེ་ལ་ཡ་མི་འདུག་མ་ཡ་མ་ཅག་ཤེས་ད་གྲྭ་པ་ཉམ་ཆུང་རེད། ཅི་བ་ལ་ཡ་པོ་ཤག་མ་རེད། ཡང་ཧོར་བ་ཤག་ཟེར། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱིས་ང་རང་གིས་ད་རེས་རྡོ་རྗེ་གདན་ལ་ཡ་གནས་སྐོར་འགྲོ་བའི་སྐབས་དེ་ལ་ཡ་ད་ང་རང་གི་གྲོགས་པོ་དངོས་གནས་ཀྱི་ད་ཅིག་ག་སོ་གྲོགས་པོ་དང་སྙིང་གྲོགས་པོ་མང་པོ་ཨ་ནི་ཅིག་ག་སོ་རེད་ད་སོ་སོ་ངོ་ཤེས་མང་པོ་ཐུག་སོང་། ད་དེ་ཚོ་མང་ཆེ་ང་རང་ད་ཅིག་སོ་སོའི་གི་སི་པེ་ཤལ་ལོ་ཆགས་སོང་བ། དེ་ཁྱེད་རང་གིས་ག་ཞུ་ཟེར་ན་དེ་ད་ནང་ད་ངའི་གྲོགས་པོ་དེ་ཚོ་མང་ཆེ་ད་ལོ་མང་པོ་ཅིག་ཐུག་ཡོད་རེད་བ། སློབ་གྲྭ་འགྲོ་ད་མང་པོ་མང་པོ་ཐུག་ཚར་ཏེ། ད་ཡིན་ནའི་ཡང་ང་རང་གི་ཟུར་དུ་ཟུར་དུ་ཡང་སོ་སོ་སོ་ཡང་ཅིག་ཅོག་ཐུག་འདི་ཐུག་ངེས་དེ་འདྲ་ཡོད་རེད་བ། དེ་འདྲ་སོ་སོ་ལས་དང་དབང་གིས་དེ་འདྲ་ཐུག་ཡ་དེ་འདྲ་ཐུག་དུས་དཔེ་སེམས་པ་སྐྱིད་པོ་བྱུང་སོང་། དེ་བྱས་ན་ད་རིང་ངེད་ཀྱི་གྲོགས་པོ་ཁ་ཤས་ཅིག་ཡིན་ཏེ་དེ་ཚོ་ཐུག་རྒྱུ་དེ་ནས་ཏིས་ཏིས་བརྙན་ཐུང་དེ་ཚོ་བཟོས་ཡོད། དེ་ཚོ་དེ་དེ་ད་གང་ལ་གཟིགས་ཡོད་རེད། ཨ་ནི་ད་ད་རེས་རེད་གཅིག་ང་རང་གྲོགས་པོ་ཅིག་ང་རང་དམག་མི་རྙིང་པ་ད་གཞི་གཉིས་པ་རེད། ཝན་པ་ལ་ཊུན་རེད་རོ། ཁོང་རང་མིང་ལ་ཀརྨ་རྒྱ་མཚོ་ཟེར་བ་རེད། ཨ་ནི་ཁོང་ང་གཉིས་མཆོད་རྟེན་ལ་ཐུག་སོང་། མཆོད་རྟེན་དུས་ཙམ་པ་ནས་ང་གཉིས་གཉིས་ག་རེ་ཟེར་དགོས་རེད་ད། ངས་ཁོ་ཇ་འཐུང་ག་ཞིག་འགྲོ་དགོས་ལབ་ཡིན་ད་ཁོ་དུས་ཚོད་ཟིན་མི་འདུག་རོ་མཆོད་རྟེན་ལ། ཨ་ནི་དེ་བྱེད་ཙམ་པ་ནས་ད་ཇ་འཐུང་ཡ་མ་རེད་དེ། ང་ཁ་ཟེར་ན་མཆོད་རྟེན་ནང་ལ་ང་ཚོ་ཕོན་འཁྱེར་ཆོག་མི་འདུག་ཕོན་དེ་ཚོ་འཁྱེར་མི་ཆོག་ད་པར་དེ་འདྲ་རྒྱག་ཐུབ་མི་འདུག་ཨ་ནི་སྐད་ཆ་བཤད་བི་ཌིའོ་བཟོ་ཡ་མི་འདུག་དེ་ནི་ང་འདི་བྱས་ནས་ཀརྨ་རྒྱ་མཚོ་ཁོ་རང་ཡང་ང་མཉམ་དུ་ནི་པར་ཞིག་རྒྱག་དགོས་ལབ་པ། མཆོད་རྟེན་པར་རྒྱབ་ད་ཁོ་རང་རེད་གཉིས་བྱས། ཀརྨ་རྒྱ་མཚོ་ཀརྨ་རྒྱ་མཚོ་ཁོ་རང་ང་གཉིས་གཉིས་ཉི་མ་ཀྲུ་ཀྲིང་མཉམ་དུ་རེད། དེ་ཙང་ཁོ་རང་གཉིས་བྱས་ད་ང་ལ་ལོ་རྒན་པ་ལ་ཚུད་འགྲོ་ལ། ལོ་རྒན་པ་ལ་ང་ཚོ་ཏིས་ཆེ་རོགས་ད་ཁོ་རང་སྐྱེས་པ་ཆགས་རོགས་པ། ཨ་ནི་འདི་བཞིན་དེ་འདྲའི་མཐོང་དུས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ལྟ་དེ་མི་ཚེ་བསྟན་འཛིན་རྡོ་རྗེ་ཐུག་སོང་། དཔེ་དགའ་པོ་བྱུང་སོང་རོ། ཨ་ནི་དེ་ནས་ང་རང་ད་གཞིས་ཆགས་གཅིག་པ་གྲོགས་པོ་ཡ་ཀ་ར་བའི་ཐུག་སོང་། རྡོ་རྗེ་གདན་ལ་དཔེ་ཡག་པོ་རོ། དགའ་པོ་བྱུང་སོང་། ང་སློབ་གྲྭ་གཅིག་པ་བོད་ལྗོངས་པ་ཚང་མ་ཐུག་སོང་། དེ་ཕྱིན་གྱི་རྐང་ཚོད་དང་དེ་ཚོ་ཐུག་དུས་སེམས་པ་སྐྱིད་པོ་ཅིག་ཚོར་སྣང་ཡོད་དུས་དེ་དེ་ནི་ཁོང་ཚོ་ཚང་མ་རུ་བརྙན་ཐུང་ཅིག་བཟོ་བཞག་ན་བསམ་སོང་། ད་གྲོགས་པོ old friend རོ། I met my old friends ལ་དེ་རིང་ད་ནི་དེ་འདྲ་ཅིག་བཟོ་དགོས་བསམ་སོང་། ལྷན་རྒྱས་ཚོ་ཐུགས་རྗེ་གནང་ཞུ་ཡས་ཡིན། ཀརྨ་རྒྱ་མཚོ་ད་ལྟ་ཝན་པ་ལ་ཊུན་རེད། ཉི་མ་ང་ཚོ་ཡིན་དེ་ར། ཨ་ནི་ཁོ་རང་ཡག་ཤོས་དང་པོ་ག་ཅིག་རེད་ང་ཚོ། ཁོ་རང་ང་ཚོའི་གི་སློབ་གྲྭ་ལ་ང་རང་དམག་མི་ལ་ནིག་ནེམ་ག་ལ་ལ་ན་ཁོ་རང་འདི་རེད། ཀརྨ་མུ་ཤི་ལ་རེད། ཀརྨ་མུ་ཤི་མུ་ཤི་འདི་ཟེར་ལ་འདུག་ད་དེ་འདྲའི་འགྱུར་བ་དེ་ག་ཐེབས་པ། ད་ཁོ་ཁ་པོ་བཞག་མི་འདུག་ད་ལྟ་དེ་ང་ད་མང་ཆེ་ཧ་གོ་ང་ཚོ་མཉམ་དུ་ཡོད་མཁན་དེ་ཚོ། ཨ་ནི་ད་འོ་འདི་ར་ཅིག་ཞུ་འདོད་བྱུང་སོང་། དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་སོ་སོ་ད་ཅིག་ཁ་ལོ་ར་མ་འདུག་དེ་འདྲའི་ཐུག་ཡ་དེ་བསོད་ནམས་བསགས་ར་བ་ཡ་དེ་འདྲ་བྱས། དེ་ནས་ད་དེ་ད་རེས་དེ་མཐའ་མ་འདྲ་བོ་ཅིག་ང་རྡོ་རྗེ་གདན་གྱི་དེ་འདྲ་བྱས་ཡིན། དེ་ནས་རྡོ་རྗེ་གདན་ནས་དགོངས་པ་ཞུ་འགྲོ་གི་ཡོད། ཨ་ནི་དེ་ནས་ཕར་རྒྱ་དེ་འདྲ་ཐོན་འགྲོ་གི་ཡོད་ར་བ། དེ་ཙང་ན་ད་ང་ད་རྡོ་རྗེ་གདན་ལ་གང་ཐུབ་ཐུབ་ཅིག་ཨ་ནི་བྱས་ན་མ་ལ་ཡ་བརྙན་ཐུང་བཟོ་ཡ་གི་འབད་བརྩོན་ཞུས་ཡིན། ཨ་ནི་ང་ཕ་གིའི་རྡོ་རྗེ་གདན་བསྡད་པའི་སྐབས་དེ་ལ་ཡ་ཨ་ནི་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་ཟེར་མཁན་མི་མང་པོ་ཐུག་སོང་། དྲང་པོ་བཤད་གྲྭ་པ་ཐུག་སོང་། ཨ་ནེ་ཐུག་སོང་། མི་སྐྱ་ཐུག་སོང་། ཨ་ཅག་ཐུག་སོང་། མོ་རང་བུ་མོ་ཐུག་སོང་། འདྲ་མི་འདྲ་མང་པོ་དཔེ་ཐུག་སོང་། ལྷན་རྒྱས་ཚང་མ་གིས་དངོས་གནས་ཡ་ངེད་ཀྱི་བརྙན་ཐུང་དེ་ལ་དཔེ་དགའ་མོས་བྱེད་ཀྱི་འདུག་ར་བ། ཐུགས་རྗེ་ཆེ་ཞུ་གི་ཡིན་ར་བ། ཁོ་རང་ཚང་མ་གིས་དཔེ་ཡག་པོ་བཟོ་གི་འདུག་དཔེ་ཡག་པོ་འདུག་གསུང་མཁན་རྐྱང་རྐྱང་རེད་ཤག་གང་ལྟར་ཐུགས་སྐྱོ་དང་ང་ལ་ངོ་སྤྲོད་བྱེད་མཁན་ཚང་མ་དེ་འདྲས་གསུངས་སོང་། དེ་ཡིན་ང་ཨ་ནི་ཚང་མ་ལ་ཡང་ཐུགས་ཕན་གསོ་གི་ཡོད་ས་རེད་བསམ་ང་ལ་ཚོར་བ་སླེབས་སོང་། དཔེ་དགའ་བོ་བྱུང་སོང་། དེ་བྱས་ནས་ཁྱེད་རྣམ་པ་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་རེས་ང་མར་ཐོན་འགྲོ་གི་ཡོད་རེད་བ། ད་རེས་དགོངས་པ་ཞུ་གི་ཡོད། གནས་ཆེན་རྡོ་རྗེ་དཔེ་རྩ་ཆེན་པོ་རེད་རེད་བ། ཨ་ནི་རྡོ་རྗེ་གདན་ནས་མར་ཐོན་ད་དེ་གཟའ་མིག་དམར་འཁེལ་བསྡད་ཀྱི་འདུག་ངས་དེ་ད་གནམ་གྲུ་དེ་ཊི་ཀེ་ཊི་དེ་རེད་བ། ཨ་ནི་གཟའ་མིག་དམར་དེ་ག་རེ་ཟེར་ན་འདི་ལྷག་དཀར་ལྷ་བབས་དུས་ཆེན་འཁེལ་བསྡད་འདུག་དཔེ་རྟེན་འབྲེལ་ཆེན་པོ། ང་རང་སེམས་པ་ལ་དཔེ་ཚོར་བ་དཔེ་སྐྱིད་པོ་བྱུང་སོང་། གང་ཡིན་ཟེར་ན་ལྷ་བབས་དུས་ཆེན་སྐབས་དེ་ལ་ནི་སངས་རྒྱས་བཅོམ་ལྡན་འདས་ད་ལྷ་ཡུལ་ནས་ད་མར་མི་ལུས་ལ་མར་ཕེབས་ཀྱི་དེ་དུས་ཆེན་དེ་ཆགས་བསྡད་ཡོད་རེད་བ། འདི་ཨ་ནི་ད་ལྟ་སྟོན་པ་ཤཱཀྱ་ཐུབ་པ་ཡ་ཨ་མ་ལགས་ཡ་མཇལ་ནས་མར་ཕེབས། ཨ་མ་ལགས་ཡ་གི་ལྷ་ཡུལ་ལ་གསུང་ཆོས་གནང་ནས་མར་ཕེབས་རྒྱུ་རེད་གསུང་གི་འདུག་བ། མར་ཕེབས་པའི་སྐབས་དེ་ལ་ཨ་ནི་ང་རང་ཡིན་ན་ཡ་གནམ་གྲུའི་ནང་ནས་ཡར་འཕུར་འགྲོ་གི་རེད། གནམ་གྲུ་ཡར་འཕུར་ནས་ནམ་མཁའ་ལ་ཡ་ནི་སྟོན་པ་ཤཱཀྱ་ཐུབ་པ་མར་ཕེབས་ཀྱི་ང་ཚོ་ཕེབས་བསུ་ཞུ་མཁན་འདྲ་བོ་ཞིག་ང་རང་ཚོར་བ་དཔེ་ཆེན་པོ་ཞིག་སླེབས་སོང་། དཔེ་དགའ་བོ་བྱུང་སོང་། དངོས་གནས་ནི་ང་དེ་དཔེ་རྟེན་འབྲེལ་ཆེན་པོ་བརྩིས། ང་རང་ཡིན་ནའི་རེད་བ། དེ་དངོས་གནས་ཁོ་རང་ང་དཔེ་དགའ་བོ་ཡོད། ད་རྟེན་འབྲེལ་དཔེ་ཡག་པོ་བྱུང་སོང་ཟེར་ནས་ང་འདི་ཞུ་འདོད་བྱུང་སོང་། ལྷན་རྒྱས་ཚང་མ་ལ་ཡ་ཨ་ནི་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ང་རང་གི་དམག་མི་གྲོགས་པོ་གཅིག་པ་ཚང་མ་རྙིང་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ། བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་ལ་དྭགས་ལྕོག་ལམ་ཚང་གི་དཔལ་འབྱོར་ལ་ཁོ་རང་བཀྲ་ཤིས་བདེ་ལེགས་ལབ་ཡིན་པས། ང་རང་ཡུ་ཊུབ་ཐོག་ནས་རེད་བ། ཁོ་རང་སྙིང་རྗེ་མི་ང་རང་གྲོགས་པོ་རེད།